ད་དེ་བི་ལུང་པ་དེ་ཁ་འོ་མ་རོ་ཚ། ད་དེ་ཨ་རྒྱན་ན་དེ། ད་ངས་ཁྱོད་ཚོ་གཅིག་སྟོན་རོགས་དེ། ཏ་ཏ་ན། དེ། དེ། སུ་དེ་ཤ་ལེ། དེ་ཅུང་ཟད་ལི་དོ། སུ་དེ་ཤ་ལེ། ད་ཟ་འོར་ད་བས། གཅིག་གཉིས་གསུམ་བཞི་ཟ་འོར་ད། ཇན་སི་ཁོ་རེ་མོ་རོ་ང་ད་ཇན་སི་ཁོ་རེ་མི་འདུག་ལོ། ཡིན་པས། ད་ཀི་ལོ་90་ཡོད་ནི་གང་ཟེར་ན་ཀི་ལོ་ཆ་ན་ག་ཅིག་གི། ང་ཀི་ལོ་ག་ཚོད་ཡོད་ན་95་ཡོད། ཧའི། ཨུལ་ཊ་ཀི་ལོ་95། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Who am I? You don't know, yeah. This is my car. Coming very soon. ད་ལ་ད་མོ་དེ་རིང་ག་རེ། Today is གཟའ་ལྷག་པ། ལྷག་དཀར་བཟང་། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་ཤོག་སྐུ་ཚེ་ལ་བར་ཆད་མ་ཡོང་ཤོག་ཨ་ནི་ག་ཚོད་མཇལ་ཐུབ་ཐུབ། ག་ཚོད་ཕུལ་ཐུབ་ཐུབ། ག་ཚོད་ཐུབ་ཐུབ་ལ། མ་གྱུར་ནང་ཐར་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་སྨོན་ལམ་རྒྱག་ཡིན་ད། དེ་རིང་ལྷག་དཀར་བཟང་། གཟའ་སྐར་མ་དཔེ་ཡག་པོ་འདུག་ལ། སྐར་མ་དཔེ་ཡག་པོ་འདུག་གཟའ་དེ་ཡག་པོ་ཡོད་ག་ར། རྒྱལ་བ་རིན་པོ་ཆེ་གི་བླ་གཟའ་ར་བ། ཨ་ནི་གཟའ་ལྷག་པ། ཨ་ནི་འདི་འོག་ལ་ར་བ། ང་རང་ལ་གི་ལྷག་ཨ་བུ་ཕྲུག་ང་གཉིས་ཆ་གི་འདིར་བཞག་གཟའ་ལྷག་པ་ལ་ལྷག་དཀར་བླ་གཟའ། དེ་ལས། ཨ་ནི་དེ་ད་ལྟ་ང་ནི་སོང་རོགས་ངོ་ཁྲིད་ཡོད་ད། ཡོ་རིན་ཆེན་ལགས། བསོད་ནམས་ཅན་གྱི་བུ་བུ་མོ་དེ་ཚོ་ཚང་མ་སླེབས་འདུག་ད། ཨ་ཡི་དེ་ལས། བསོད་ནམས་ཅན་གྱི་བུ་བུ་མོ་ལ་བུ་མོ་འོ་དེ་ད། བུ་མོ། བུ་མོ་འོ། བུ་མོ་སླེབས་འདུག་ལ་ས། དེ་བུ་མོ་མར་ད་ཁོ། བུ་མོ་ང་རེད། བུ་མོ་ང་བུ་མོ་ང་། ཨ་དེ། བསོད་ནམས་ཅན་གྱི་བུ་ལས་དེ། ཨ་དེ་དེ། ཅི་ད། བུ་དང་བུ་མོ་ལས་དེ་ལས། བསོད་ནམས་ཅན་གྱི་བུ་བུ་མོ་ལ་སོ། བསོད་ནམས་ཅན་གྱི་བུ་ར། ཁོང་ཚོ་བུ་ར། ང་བུ་མོ། One piece in the world. ཝའོ། ང་ལ་ཇ་ར་མ་ཟ་ཤི་ལོ་ཟ་གེ་ད་ཟ་གེ་གཅིག་གཉིས་གསུམ་བཞི་བདུན་ཁོ་ནི་ཀི་ལོ་90་ཡོད་ལ་ཞེད་སྣང་ལ། ང་དེ་ང་ཅ་ལ་ད་ངས། ཀི་ལོ་ག་ཚོད་ལ། ཀི་ལོ་ག་ཚོད་ཡོད། ད་འདི་ལ་ཟེར་ཐ། ལ་ལ་ལ་ད་ག་ཚོད་ཡོད། ཤེས་ཀྱང་མ་ལ་སྐྱེ་ཤེས་བུ་མོ་བུ་མོ་ལ་ཉོ་གི་ར། འདི་ལ་ཡོང་། ཀི་ལོ་ཁོ་65་ད་ཁོ་ཛ་བར། ད་ཁོ་ཛ་ཡོད་ད་ཁོ་ལ། ཁོ་ཛ་ཡོད། ཀི་ལོ་མ་ཡོད། ཀི་ལོ་ཆུང་ཆུང་དོ། དེ་ལས་ཡོང་། ཛ་ཡོད་ཐིག་ཅོ་ཐིག་ཅོ་ཛ་ཡོད་ལ། ཨོ་ཁེ་ནའོ་ཤུ་རུ། ཛ་ཡོད་ཛ་ཡོད་ད། ཛ་ཡོད་རེད་ཟེར་ཁོ་དེ། ཤིམ་ལ། མི་སྟར་རིན་ཆེན་ལགས་ད་ཁ་རི་པི་ད་ཐོང་ངོ་ཤིང་མ་རེད། ཡ་ཡིན་ད་གང་ལ་ཡ་འགྲོ་གི་ཁོ་རེ། ཚེ་རིང་མ་ཉ་ར་དེ་གྲོགས་པོ་དེ་ག་ལ་འདི་བྱས་ཏེ། ཤིམ་ལ་བོའི་རིན་ཆེན་ལགས། And he's also from Delhi. རེད་མ་རེད། ངའི་བི་ཌིའོ་ལྟ་མཁན་ཡིན་ན་ཁོ་ངོ་ཤེས་ཀྱི་རེད་ད་ཡ། སིང་གར་རེད་ལེ་ང་ཚོ་བ་ཅི་ཕེབས་པ། ཁོ་ཧང་གོའི་ང་ཡིན་ར་ང་ཡིན་ར། རྒྱ་གར་ཁྲལ་ཕྱིན་ད་ར། རྒྱ་གར་ཁྲལ་ཕྱིན་ད་ཨ་ཕ་ག་མ་ག་ལ་ཟེར་གས་ང་ཚོ་ཛ་འོ་ལ་ང་ཚོ་བུ་ར། དེ་ཇོན་ཏ་པ་རེ་ཤེས་ད་ཁོ་གི་ཧ། ཨ་མ་ཧང་གོ་དེ་ཤིང་ག་ཛ་ཡག་པོ་ཡོད་ཟེར། ཡག་པོ་དེ་ལས་ཆོག་ཙག་རེ་ཙུག་རེ་ཟེར་ཤིང་ག་ལ། ཁོ་ད་ཡོད་ད་ཕ་འགྲོ་ཡོད་དེ་འགྲོ། འོ་དེ་ལས། ཨིན་གི་པིན་གི་ཙེར་ད། འོ་འགྲོ་ཡོང་ཚོ། དང་པོ་གཅིག་ཡ། ཕའི་འགྲོ་ཟེར་མིན་པས། རེད། ཕའི། ཕའི་འགྲོ་ཟེར་མིན་པས། ཕའི་འགྲོ། ཁོ་ལ་འདི་ཟེར་འདི་ཏག་ས་ཏག་བདེ་བོ་ཡོད་འགྲོ། ཨ་འགྲོ། Alright, ཚང་མ་ལོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back to my channel. ང་ཚོ་དེ་ཤེས་རབ་གླིང་གི་ཤེས་རབ་གླིང་ལ་ན་ཤེས་རབ་གླིང་དགོན་པ་ལ་ན་ཁྱོད་ཚོ་ཡོད། དེ་ཉིད་ལམ་པ་དེ་ཉིད་མར་འགྲོ་དགོས་རེད་ཡ། ད་དེ་ཉིད་ཡར་བལྟས་ནས་མི་དེ་དར་ཆུ་ལྟ་ས་ང་ཚོ་གི་སྡེ་དགེ་ནང་ཆེན་BTS་ད་ལེ་ལེ་ཤི་ཅ་ཡོད་རོ། ཨ་ནི་སྡེ་དགེ་ནང་ཆེན་ཚང་མ་མི་དེ་དར་ཆུ་དེ་ལ་ལྟ་ག་ལེ་གོར། ད་ང་ཚོ་དེ་ད་ལྟ་ག་ལེ་ནི་ཨ་མ་གི་ལབ་པ་ནང་བཞིན། གཟའ་སྐར་མ་ཡག་པོ་འདུག་ལྷག་དཀར་བཟང་རེད་ཟེར་ཏེ། དེ་དུག་ལོག་དེ་གྱོན་ཡོད་ལ་ཁྱོད་རང་ཚོ། ཨོ་ཁེ་ད་ང་ཚོ་དེ་ནི་ཡ་ཁ་ལ་བ་རེད། རི་ཆུང་ཆུང་འགྲོ་དེ་འདྲ་ཡོད་རེད། ད་དེ་ནི་ཡ་རྫ་དར་ལྕོག་རྒྱག་རྩེ་ཞིག་བཏགས་ཡོད་རེད་ཡ། ད་ང་ཚོ་འོ་དེ་ལ་འགྲོ་བསྡད་ཡོད། ད་ང་ཚོ་གཅིག་ག་ལ་ཡ། དར་ལྕོག་དང་པོ་དར་ལྕོག་བཏགས་ད་བསང་འདི་བྱས་ནས་ག་རེ་བྱས་ནས་རོགས་པེ་པར་ཡོད་ནས་རེད། དེ་གང་ཚ་པུ་ར་ཆི་ཨ་འདི་ནེགསི་ང་ཚོ་དེ། ཇ་དམ་ཁྱེར་ཡོད་རེད། པི་ཀི་ནིག་རེད་ལ་མཉམ་དུ། ད་རྒྱུ་རིང་པོ་ཅིག་ལ་འདྲ་འགྲོ་གི་ཡོད་རེད་ད། བོད་མང་ཆེ་པི་ཀི་ནིག་མང་པོ་བཏང་གི་འདུག་ང་རང་འདྲ་འགྲོ་བཏང་མྱོང་ནི་མེད་ཞེ་དྲག་ས་ཆ་དེ་འདྲ་ཡག་པོ་ལ་པི་ཀི་ནིག་མ་བཏང་ན་ད། རེད། ད་དེ་ང་ཚོ་སླེབས་ཡོད་རེད་དེ། གནམ་གཤིས་དཔེ་བཟང་པོ་འདུག་ད། སྐྱིད་པོ་དཔེ་ཡོད་རེད་ད་ས་ཆ་ཇོ་རུ་མོ། बहुत अच्छा जगह है ये, बार बार आना पड़ेगा, एक बार आएगा तो। ཨེ་ར་ག། अरे थक गया रे बाबा, थक गया। ག་འདྲ་སྙིང་རྗེ་མོ་འདུག थक गया रे। इतना में थक गया तो फिर बाद में शादी के बाद क्या करेगा? उस टाइम में चर्बी कम करेगा ना। उस टाइम अभी जाने हो जाएगा। अभी चाबी काम नहीं करेगा तो उस टाइम में तो बीबी बजा पर आएगा, चाबी ज्यादा हो जाएगा। बहुत खुश हो जाएगा। इंस्पिरेशन के लिए आप है ना, आप देखो। इंजीनियर तो कर। ད་དར་ལྕོག་ང་ཚོ་བསྡད་འདུག་དེ་ར། དར་ལྕོག་ང་ཚོ། ད་ང་ཚོ་ཅིག་རི་ཛི་ལ་ཨིན་ཇི་ནེར་བྱས་རེད་ས། ལ་ད་རི་ཛི་ལ། ག་འདྲའི་ཡིན་ས་རེད། ད་ཅིག་ཡར་ཞིག་ལྟ་རོགས་ཕར་ཚུར་དེ། ག་འདྲའི་ཤིང་ཏོག་ག་འདི་ལ་ལྟ་ན་ཡག་ས་རེད། གཡས་ཀྱི་སྐོར་གཡོན་གྱི་སྐོར་ལ། ག་ལེ་ག་ལ་ཟ་ག་ལ་ག་ལ་སོ། ང་རང་ཞེ་དྲག་འདི་ཉམས་མྱོང་ཞེ་དྲག་མེད་ར། ཡག་པོ་ནི་ལེན་ད་ཟ་ཁ་མ་ཡག་པོ་འདུག་ལ་མི་ལྟ་གི་རོ་ཨ། དེ་ཉིན་མོ་རང་ལ་ཉོ་ར། དེ་ཉིན་མོ་རང་ལ་རབ་གནས་ཞུ། དེ་ཉིན་མོ་རང་ལ་ལྟ་གི་ཡོད་ཨ། དེ་ཧི་རོ་དང་ཧི་རོ་རིན་ཛི་ལགས། ང་ཚོ་ཚང་མ་གི་ལོ་ཆེ་ཤོས་ཁོ་ཡིན་པ་འདྲ་བོ་འདུག་ག་ཅི་ལོ་གས། དེ་ལ་ལྟ་ན་ཞོགས་ཀས་རླུང་འདི་ནས་གཡུག་གི་ལ། ཨ་ནི་དགོང་དག་རླུང་ཕ་ཕྱོགས་ལ་རླུང་གཡུག་གི་ལ། ད་དེ་ང་ཧ་གོ་མ་སོང་། ད་དངོས་གནས་སོང་ར། ཨའི་ཏྲ་ཞུ་ཏེ་སྐྱེ་དངོས་གནས་རོགས་པ་ཡོད། རོགས་པ་ཡོད། ནམ་བར་ཝན་ར་ཤ་ང་ཚོ་ལ་རོགས་པ་དཔེ། ཝན་ར་ཤི་ལ། अब हम लोग हमारा जो पूजा का प्रेयर फ्लैग है ना, वो हम लोग अभी ज्वाइन कर रहा है, बांध रहा है। बांध रहा है। आप देख सकते हो यहाँ पे कितना सारा जॉइंट फ्लैग है, हमारा पूजा का प्रेयर फ्लैग। ये बढ़िया पूजा फ्लैग। हाँ। फ्लैग। आज शुभ दिन है रो रिजी। आज बहुत बहुत शुभ स्पेशल दिन। स्पेशल दिन है, इसलिए दलाई लामा हम सब लोग आया है। दादा। दलाई लामा का स्पेशल दिन है आज, Wednesday. Don't forget in the world. ལྷག་དཀར་བཟང་། ལྷག་དཀར་བཟང་། हम लोग ལྷག་དཀར་བཟང་बोलता है। वेडनेसडे को ལྷག་དཀར་ལྷག་པ་གཟའ་ལྷག་པ་बोलता है। If you want to make a, want to have a happy life and you want to do ལས་ཀ་ཡག་པོ་བྱེད་ལ་ཁ་ལོ། Want to do good deeds. Good deeds. You want to do good work, okay? And you don't ask anybody, yeah? And Wednesday you do, okay? ད་འོ་ཙི་དེ། དར་ལྕོག་དེ་ཚོ་ཕར་རིང་པོ་ཅིག་བཟོས་ཚར་ཡོད། ཚད་དེ་རྒྱག་ཡོད་རེད། ད་ད་ལྟ་ད་མེན་ག་ཆེ་ལ་ན། འཛེག་ཡར་ད་ཤིང་ག་ལ་ཡོད། དེ་ཨ་ནི། འཛེག་ཡིན་ད་ལྟ། ཤིང་ད་ལ་ག་འདྲ་འཛེག་འོ། འཛེག་རོགས་ད་དུས་ག་ལ། སེམས་ས་གོ་རོགས་ག་འདྲ་འཛེག་འོ་རེད་ལས་དང་པོ་དེ་ལས། ཨིན་ཇི་ནེར་དེ་སྐད་བཏང་ད་ཤིང་ག་ལ་ག་འདྲ་འཛེག་འོ་ལ་དང་པོ་ཡོད། སེམས་ས་ག་ཅག་ཞིག་མི་འདུག་སྦྲུལ་འགྲོ་ཅུ་རི་ཅན་འཛེག་རེད། ག་འདྲ། སྦྲུལ་འགྲོ་ཅུ་རི་ཅན་འཛེག་རེད། God must be crazy. Let's try. ཤིང་ག་ལ་མ་འཛེག་ཐོན། ད་ཨིན་ཇི་ནེར། ད་རྫོགས་ཤིག་སྐད། ཀྱེ་གོལ་མ་ཞུ་མ་ཞུ། རླུང་ལ་ཤ། རིན་ཆེན། རླུང་རྟ་མ་ལྟ་ག་འདི་རླུང་རྟ་ཆ་ཡ་ཅོ། ཨོ་ད་འགྲིག་སོང་། མ་ད་འདི་ལི་རོ། འདི་མ་ལི་རོ། འདི་མ་ལི་ས་མར་ད་གང་ཁར་དེ་སར་ད། ཨ་འདི་ཡག་ཤོས་རེད། ཨ་ག་འདྲ་ད་མེ། དམ་དང་འདི་དོ་དོ། དེ་ལས་ག་བ་དམ་གོ་རེད་ཡ། ཨ་འདི་དམ་གོ་མ་རེད། ད་པིའུ་འགྲོ་ཊྲའི་བྱེད། ཛ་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 པ་རྗེ་བཙུན་མ་ཅབ་ལ་ཛ་ཛ་ད། དང་པོ་ཇི་འགྲོ་དེ་ཚོ་ཊའི་བྱེད་རོ། ཁྱོད་རང་ཚོ་ཤིང་ཏོག་དེ་ལྟ་དུ་ར་ཛ་ཐུ་ཨེ་ཁག་པོ་དཔེར་དུ་ད་ཡ། ཡར་ཁ་འགྲོ་ཅེས་མི་འདུག་ད་ཡ། དང་པོ་ཚེ་རིང་ཡིན་ད་ཡ། ཨེ་ཨ་ན། ཀོ་ཀོ་ནཊ། དང་པོ་དེ་ད་མར་ཤ། སི་ལིབ་ཤོར་དེ་རེད་ཟེར། མ་རེད། ཤིང་ཏོག་དེ་ལྟ་ད་འདིར་ཀོ་ཀོ་ནཊ་ཤིང་ཏོག་འགྲོ་དོ། ཤང་སི་འདུག་ཡ་རེད་ལོ། དེ་དེ་དེ་ད་དེ་ད་ཨ་ནི་མ་ཤི་རྗེས་ལ་སྒང་ལ་ང་སུ་རོགས་པ་བྱེད་རེད་པས། སྒང་ལ་ལག་པ་འཇུས་འདུག་ད་དེ་མར་དུ་གི་བས། ད་ད་འོར་དེ་ཡོད་ས། ཁོ་ལ་ད་ཤི། སི་ཀོ་ཊ་ཡག་པོ་ཞིག་འདས་ཤོག་ངས་ལེགས་ད་དེ། མ་རེད། ཇག་དེ་འདྲ་ཇག་དོ་དེ་དེ། མ་རེད། ཀྲོག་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 ཇག་དེ་འདྲ་ཞིག་ཇག་དོ་ཨེ་འདྲ་འདུག་ཞིག་སྤུ་དོ་ཐམ་འགྲོས་ཤག་ཧོན་འགྲོ་ཇག་རེད། སྤུ་དོ་ཐམ་འགྲོས་རེད། ཞོ་རོང་པོ་ད་ཇིམ་ཅིག་ཡིན་མི་འདུག་ད་ཡ་འདི་ཞིག་བསྟན་ན་ངས་ཅིག་བལྟའོ། ཧོ་ལ་ཆེ། ཐིག་ཆུ་ཏྲའི་ཆུ་ལ། ཡ། འདི་རེད། ཧན་ཆུ། ཡ། འདི་གང་ཞིག་རེད། འདི་ཞིག་ཡིན་ད་འདི་ཚོ། ད་དུང་ལས་སླ་ཏོག་འདུག་ར་ཡ། ད་དུང་ལས་སླ་ཉོ་འདུག་ཁོ་ད་ག་འདི་ག་ཡ་བཏང་འདུག་ས། བི་ཇ་བཏང་ན་ཆོ་ཡོད་མ་རེད། ཁོ་གང་འཛག་ཐུབ་མ་རེད། འདི་གང་ལག་པ་འཇུ་ས་ཡོད་རེད། ཁྱོད་བི་ཇ་བཏང་མོ་གི་ཡ་ཙེར་གཡུག་ར་བ་ཟ་ཟར་གི། ང་འདི་ཇ། ང་འདི་གར་འགྲོ་འདི། འདི་ཨོ་འདི། བཏང་མོ་ལེ། ད་མ་བཏང་མ་བཏང་། ཧོ་ཙུ་ཐོང་ཧོ་ཙུ་ཨོ་འདི། དེ། དེ། ཝ་ཀེ་ཚོ་བེ་ཛ་སུ། དེ། ད་ཆོ་གོ། ད་ཆོ་ད་ཆོ་དེ་ད་འབྲེལ་བ་ཡོད་མ་རེད། ཁྱོད་ར་ཡ་ས་ད། མ་རེད་མ་འདི་ཙལ་ལ་འདི་འདི་འདི། ང་ས་པོར་ཞོ་སིམ། འདི་ལག་པ་སིམ་ས་འདུག་ལེ། འོ་དེ་འོ་དེ་འོ་དེ་སིམ་ཡ་སུ། ཡ་སུ་ར་འོ་དེ་འོ་དེ་རྐང་པ་ཤ། འོ་ཡ་སུ་ལེ་འོ་དེ་ག་རྐང་པ་ཤ་ལེ་ཆོ། ཁ་ལོ། ལག་པ་ཤ་ས་ཤི་ཏོ། འོ་དེ་རེད་ཡ་སུ་ཆུ་ནས་རྐང་པ་ཤ་ལེ། ཨ་ནི་ཆོ་གང་ལ་ད་མེ་ཡོད་རོ། གུ་ལུ་ཀོ་སི་ཏི་ཏི། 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 ག་ལེ་ད་དྲ་ཇ་ཤུགས་ཡ། ཡ་ཏྲ་ཞིག་ཁར་ས། ཁར་ས། ཚང་མས་རྫ་སྟེ་ཟེར། དེ་ག་སྟན་ན་འགྲིག་ས་རེད། དེ་ག་སྟན་ན་འགྲིག་ས་རེད། ཡག་པོ་བསྡད་སོང་། ལག་པ་ལོན་ན་མ་རེད། ད་གས་ཤུགས་འདུག་འདུག་པས། ཁ་དར་པ་དེ་དང་། ཁ་དར་དེ་དེ་མུ། इसको दो कर, दो को मारो। इसके बीच में। वहाँ ऊपर। यहीं से चले जाएगा। चले जाएगा, तुम जा सकते हैं। यहाँ से फेंक के हो जाएगा। नहीं, मैं बोल रहा हूँ। नहीं, ऊपर बांधना है ना तो फिर। རྡོ་ཀོ་ད་ཡ་ཕ། རྡོ་ད་ཙི་རྡོ་ལྟ་བཞིན་འདི་ག་ལ། ཁོ་འཇིག་པོ་མ་འཐེན་འགྲོ། ད་མ་ལི་ས་མ་ལི་ས། ཤུགས་རྫོགས་ཅེས་མི་འདུག་ད་ཆུ་ག་དེ་ཁོར་ཁ་ཅིག་ད་ལ་བ་ད། ལ་བ་མ་ཚེ། ཁོར་འདི། ད་རྡོ་དེ་ཡ་རྡོ་རྡོ་དེ་ཡ་ཡོག་ས་ད་གི་ལ་དེ་ཁོ་རང་ལེ་པོ་སུ་མ་བཏང་འདུག་ཤུ། ཀོ་བ་ཏྲ་དེ་ལས་རྡོ་བཏགས་ཤིག་འདུག་དེ་ག་ལ། རྡོ་པགས་ཅིག་བཏགས་རེ་བྱ་ཞིག་འདུག་ཤི་འདུག་ཚེ་རིང་གི། དེ་ལས་དོ་ལོ་པུ་ར། གུ་ལུ་ཀོ་སི་པི་ཊར་མ་སྐྱེ། འདི་གར་འདི་གར། ཐེག་ཆོག་པ་ཡ། ཐེག་ཆོག་སོ་སོ་ད། གོ་རྡོ་རེད་ད། གོ་རྡོ་ར་ཡུ་ཕ་སི་མ་དོ། ཛ་ཡ་ཁོ་ཁོ་དུ་གི་ཚ་དུ་གི་ལག་པ་གང་ཚ། ལེ་ཡ། ऊपर वाले में फंस गए। अब तो ये ऊपर ऊपर फंस गया यार। ये तो आ जाएगा, टूट जाएगा। དེ། ཨ་མ་ལ་ཡི་དོ། ཨ་མ་ཡི་ད་ཊེག་ནིག་ཨ་མ་ཡི་ལབ་གོ་ལ་ཤིན་ཤིན་མི་འདུག་ལ་ས། ད་ཨ་མ་ཡི་རྗེ་བཙུན་སྒྲོལ་མ་སྐྱབས་ སྐྱབས་ལ། ད་མི་བྱ་ས་འདི་ཤིང་སྡོང་གར་གྱི་བྱ་ཡི་དོ། རྗེ་བཙུན་སྒྲོལ་མ་སྐྱབས་སྐྱབས་ལ། དེ་ཚོ་ཡིན་ན་ད་ཛ་ས་ནི་ཁ་ཤས་དེ་ནི་སིམ་དེ་རེད། ཤིང་སྡོང་སིམ་དེ་རེད། ཤིང་དེ་ག་ལ་སྤྲད་རོགས་བྱེད་མི་འདུག་ད་ཚོ། ཁ་ཤས་ལོག་ཡ་མ། འདི་ལ་མཐོ་བོ་གོ་མ་ད་ཡིན་འདི་ཡིན་འདི་མཐོ་བོ་དོ། ཨོ། ད་ཡ་ཁ་ཅིག་ར། ཨོ། ད་ཡ་ཁ་ཅིག་ར་འདི་མ་དམའ་བོ་གོ་རེད། ཡ་ཡིན་ནའི་གོ་མ་རེད། དེ་ད་ལས་ད་ཆོ་ག་འདི་ལྟ་ཤ་ང་དེ་གཟུགས་པོ་ཤུགས་གང་ས་ཐོག་ང་གའོ་ཁྱོག་ད་ག་འདི། ཁོ་ཡིན་རེད་དེ་མ་རེད་དེ་འདི་ཡིན་ཤེས་ཀྱང་ར། ཁ་པ་ག་ལ་འདི་ལྟ་ཤ་འདུག་ང་ཡ་ཐེ་གོ་རུ་མ་ཐུ་ལ་ཡ། ཁོ་རེད་ཁོ་རེད་འདི་མི་དེ་རེད། མ་རེད་དེ་ལྟ་རོ། ད་ག་ཞིག་གོ་གནམ་སྔོན་པོ་ཤོར་ར། ད་ག་ཞིག་འོན་ཏེ་མཐོ་བོ་བྱེད་ཚར་ར། འདི་མ་དམའ་བོ་ཤོར། འདི་ཡ་མཐོ་བོ་བྱེད་ན་ནི་ག་འབྲེལ་བ་བྱེད་མི་འདུག་དང་པོ་ནི། ད་འདི་ང་ཚོ་འདི་ཞག་སྟེ་ལྟ་རོ། འདི་ག་ཚོད་ད་འདི། བེག་སྐད་ཤོར་རོ་སྐད། ཨ་ཚ་གི་ལག་པ་ཚ་གི་འདུག་कहाँ रखना है वो बता, पता नहीं चला। ཟིན་ས་འགྲོ་ཡིན་ན་ངས་ཐེངས་གཅིག་ལྟ། གཟུགས་པོ་ཡ། རྒྱབ་ལོ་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 དེ་འོ་དེ་འདི་ལག་པ་ལག་པ། གར་དང་ཨིན་ཇི་ཡར་འགྲོ་བ་སྐད་ཅོ་རོ་མོ། འདི་ལྟ་ཤོད་དུ། लागी लागी बोल रहे। རྐང་པ་ཧང་གོ་པི། आप ऊपर चढ़ पाएगा? इस पे चढ़ा नहीं जाएगा पेड़ पे। ཞེ་དྲག་ཤོར་གི་འདུག་ཨ། ཤིང་སྡོང་དེ་ལ་ཡོད། རྐང་པ་བཞག་ས་ལག་པ་འཇུ་ས་ཁེག་པོ་ཞིག་མི་འདུག་ཨ། དེ་ཁག་པོ་འདུག་ལ་རེད་ཟེར། ད་ཚེ་རིང་ཡར་བཀྱག་ཨ་བུ་གུ་མ་ནམ། པུ་ཤི། अब ट्राई करते हैं एक। ཁོ་རིང་ང་དོ་མ་ད་པུ་ཤི་ཁོ་རྒྱབ་ནས་ཡར་པུ་ཤི། ཚེ་རིང་པུ་ཤི་བྱས་ཁོ་དང་པོ་ཡར་སྟག། ऊपर आ जाएगा तो वो पकड़ सकता है ना। ऊपर जाएगा तब ना। नहीं, वो नीचे से वो पुश करेगा। हमारा पहलवान है ना। ཀེ་མ་ར་མ་ཤ་ད་རྐང་པ་གཅིག་གཅིག་འཇུས་འགྲོ་པ་པུ་ཤི། དེ་རྒྱ་གར་ལ་ཁྱི་མ་རེད་ལས་དེ། ཡ་འདུག་སེ་ཡ། རྐང་པ། ཨོ་ཁེ་འོ་དེ་वाह वाह। अभी पहले से क्यों चुप बैठा है यार अब? उस तरफ जाओ, उस तरफ। ལག་པ་རོ་ལག་པ་རོ་བརྡབ་བསྡད་ལོ། ལོ་གཅིག་ག་ས་ཇིབ་སེ་གར་བེད་སྤྱོད་དུ་བསྡད་ལ། འོ་དེ་ལ་སིབ་ས་གང་སྐོར་ད། ཁོ་མིང་ལ་ཀི་རེད་ལ་ཀི། ཁོ་ག་དུས་ཕྱིན་ལས་བ། ཐིག་ཆུ་བ་ཅི་ལྟ་ད། དེ་པགས་པ་དེ་ཡོད་འདུག་ཅེ་དེ་ཅི་ཟ་ལག་པ་དེ་ལག་པ་ཧ་ཅི། དེ་རེད། དེ་པའི་ཚ་རུ་དུ། དེ་མ་ཆ་སེ། ཨོ་ད་ལྟ་ར་ཆ་ཆུ་རེད། དེ་ད་ལྟ་ཆ་ཆུ་རེད། དེ། ཨོ། རེད་སེ་ད་ལྟ་ར་དེ། ཨ་ལ་ཆུ་མ་སི་ལའིཌ་ཅིག་ཆི་ཟ་འོ་དེ་རོ། ཨོ་འོ་དེ་དེ། ཨོ་ཁེ་དེ་ད་ད་ལ་ཀི་གི་དེ་ཤིང་དེ་ག་ལ་ཡ་རྫ་སོ། དར་ལྕོག་གསུམ་དར་གསུམ། ཡོད་མཉམ་པོ་རྫ་སོ། ད་ང་ཚོ་དེ་སི་ལོབ་དེ་ད་ང་ཚོ་ཝལ་ཏ་ཡར་གཞན་པ། གང་ནི་ཇོན་ཆི་ཚར་བ་དེ། ཝའོ། ལ་ཀི་བ་ཡ་ཅིག་གི་ཇེ་ཧོ། ལ་ཀི་བ་ཡ་ཅིག་གི་ཇེ་ཧོ། ཨིན་ཌི་ཡ་ཛིན་དཱ་བཱད། མ་རེད་ཐིག་ཆོག་དམག་རྒྱག་དུས་དམག་ནས་ནས། དེ་སེ་མ། ཐིག་ཆོག་དམག་རྒྱག་དུས་དམག་ནད་པ་ཆགས་སོང་ཨིན་ཇར་ཆགས་སོང་། ཚེ་མ་ལ་ཐོག་མ་བཅུག་ལེ་ཕེ་ཕེ་ན་ཚེ་མ་དེ་ཐོག་མ་བཅུག། ये पतला सा कहाँ था ये? ये बुड्ढा वाला खा रहे, लुक ला खा ले आदमी। हाँ? अरे, लुक, लुक ला खा ले। Horse, horse, horse. बेर। अरे तो, ये, मई के बाद क्या, अरे, अप्रैल के बाद क्या है? ག་འདྲ་ཟེར། དེ་གང་ལ། དེ། ཨོ། འདི་འདྲ་བོ་ལ། འདི་ང་ཚ། འདི་ང་ཚ་ཐུག་རེད། འདི་ང་ཚ། འདི་ང་ཚ། འདི་ཤིང་དེ་ད་འདི་འཛེག་མ་ཐུབ་ན་ཞབས་འདྲེན་ཞབས་འདྲེན། ཞབས་འདྲེན་ད་འདི་འཛེག་མ་ཐུབ་ན། ལྟ་ཞོག་ཁྱེད་རང་ཚོ། ལམ་པ་ཡིན་ན། ཞབས་མི་ད་དེ་རིང་འཛེག་ཐུབ་ན་རེད་མ་ཐུབ་རེད་ཐིག་ཆུ་འགྲོ་ཨིན་ཇར་ཆགས་ན་རེད་མ་ཆགས་ན་རེད། འཛེག་ཐུབ་བྱས་ད། ཚེ་ཐིག་ཆུ་ཤོག་ཐིག་ཆུ། འཛེག་ཐུབ་ན་སུ་འཛེག་ཐུབ་ན་ཨ་མའི་བུ་ཡིན་ད། ཝ་འཛེག་འཛེག་ད་དེ་ཅི་དེ་ཨ་རི་ལ་མགྱོགས་པོ་སླེབས་འགྲོ་རེད། ཁམས་པའི་སྤུ་གུ་ཞབས་འདྲེན་མ་ཞུ། ཨ་རི་ལ་མགྱོགས་པོ་སླེབས་འགྲོ། ཁམས་པའི་སྤུ་གུ་ཞབས་འདྲེན་མ་ཞུ། ད་ད་ཅི་དེ། ལ་དྭགས་སྤུ་གུ་དང་ཁམས་པ་སྤུ་གུ་དང་ཚང་མ་ཞབས་འདྲེན་མ་ཞུ་ཨ་འོ་ན་སོང་། ཤོག་ཤོག་ཐིག་ཆུ་དེ་སིམ་ད། དེ་རིང་དང་། རི་ཀོར་ཌིང་རི་ཀོར་ཌིང་། ཨ་མ་ཨ་ཤིར་བཱད་ཅིག་སྟེར། པེ་ཌི་པོ་ན། པེ་ཌི་པོ་ན། ཨེ་ཅེ་མོར་ཏོ་པེ་ཌི་པོ་ན། པེ་ཌི་པོ་ན། ད་དེ་ཁག་པོ་འདུག་ད་ཡང་། ཕ་ཡུལ་དེ་ལ་ད་ལས་སླ་འདུག་ག་རེ་དེ་གང་ལ་ད་ལམ་སང་འཇུ་ཐུབ་ཡོད་འདུག་གང་ལ་ད་རྩེབ་ཏོ་དེ་འཇུ་ཡོད་འདུག་ལམ་སང་། ཨ་དེང་དེང་། དེ་ཁག་པོ་ཡོད་དོ་འོ་ནི་ལས་ད་དེ་གང་ཤིང་དེ་སིམ་ཏོ་ཆེ་དོ། དེ་ད་ཆེ། རྒྱུག་ཤར་ཅིག་ལས་ཏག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 ་ལ་ཡ་ཙ་དེ་གང་དེ་འཇུ་ཤར་རེད། ལ་གི་ཛ་ཇུ་ལ་གི། ཨ་ལ་ག་དེ་ཨེ། ཌང་ག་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 ཌང་ག། གཅིག་གཉིས་གསུམ། कौन है, कौन है? གཅིག་གཉིས་གསུམ། ཨོ་ད་ཨ་མའི་བུ་ཅི། ཁྱེད་ཤིག་ཆར་ད་ཀེ། ཨ་མའི་བུ་གུ། India, India और तिब्बत जिंदाबाद। China out. ཨོ་ད་དེ་ད་དེ་སམ། ད་དེ་ད་དེ་ད། རྐང་པ་དེ་ག་བཞག་རྐང་པ་བཞག་ད། ཨོ་མ་བཏང་། ཨོ་བས་རྐང་པ་དེ་ག་བཞག་ཝའོ། ད་ལབ་ལ་ཡི། ད་དེ་ད་ ད་ང་ཚོ་ད་ང་ཚོ་གི། ཡ་ད་ཡ་ཡོད། ཨ་དེ། ཡ་དེ་དེ་དེ། དང་པོ་དེ་ཡ་ཡོད། སབ་སི་ཀ་རའིབ་བྱེད་མེད་ཨ་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ཨོ་ཁེ་ད་ལ་ད་མ། ད་ད་སང་སི་དང་། ད་འདི་ད་ཆོ། ད་ཆོ་ལས་དཔེ་ཡག་པོ་ཚར་འདི་ལྟར་མང་པོ་ཁྱེར་ཡོད་ར་འོ་ནས་གསུམ་ཡ་ཡོད་ག་ལ་ད། ཁོ་ད་དང་པོ་ར་ཟེར། དང་པོ་འཁོར་དང་པོ་འཁོར། དང་པོ་ཐིག་ཆེན་འཛག་ས་ཡ་ཐིག་ཆེན་འཛག་ར་ཁྱེད་ཚོ་ཚང་མ་ལྟད་མོ་དཔེ་ཆེན་པོ་མཐོང་ས་ཡ་དང་པོ་རེད། ཐིག་ཆེན་ཡར་འཛག་ར་ལག་པ་གཉིས་བེད་སྤྱོད་མི་འདུག་ཟེར་འདི། ཁ་བ་ག་ཡིན་ན་ར་གོང་དང་ཐུག་དེ་ལོ། ཨ་ནི་འདི་ནེག་སི། ཨ་ནི་གཉིས་པ། གཉིས་པ། ཨིན་ཌི་ཡ། ཨིན་ཌི་ཡ། མ་རེད་གཉིས་པ་ཨ་ཕ་ཀརྨ་ཡ་འཛག་རེད། ཕ་ལོབ་ཆེ། ཁོ་རྡོ་ཡོང་ཡིར། ང་ཚོ་གི་ངེད་ནི་ཁོ་ལས་ཀ་གོ་ཤེས་ག་ས་རོ། ཨ་འདི། ཨ་ཕ་ཀརྨ་རེད། གཉིས་པ་ཨ་ཕ་ཀརྨ་རེད། ཨ་ཕ་ཀརྨ་ར། གཉིས་པ་ཨ་ཕ་ཀརྨ་ར། ང་འཛག་ཉེ་མ་རེད་ད་ང་པར་རྒྱག་ཉེར་ད་རྒྱབ་ལོ་ལ་ལས་ཀ་གོ་ཤེས་ག་ས། ད་མ་ད་ཚར་སོང་། ད་ཡག་པོ་ཆགས་སོང་། ཨ་ནི་རྗེས་ལ་ལ་སི་ལ་ར་ནི་ཨ་ཕ་ཀརྨ་འཛག་ར། ཁོང་ཚོ་འཛག་ཐུབ་མ་ལ་ས་ཨ་མའི་བུ་ཨ་ཕ་ཀརྨ་ཡིན་ནའི་སུ་ཡིན་ནའི་ཡིན་ལེ་ཁོང་ཚོ་གསུམ་བཞི་འདུག་ཡ། ཨ་མའི་བུ་ཡིན་ན་ར་ཡ་འཛག་ཡིན་ར་བསམ་དོན་ཐམས་ཅད་འགྲུབ་ལ་ཡིན་པ་ཨ་དེ་ནི་ད་ཡིན་ལ་ཡོད་དོ། ཨ་རི་དེ་ལ་ད་ཨ་རི་རུ་ཡོད་ལ་ད་ཨ་རི་རུ་ལ་ད་འོ་དེ་ལ་ད། ལ་ཡིན་པ་སུ་ད་ན་ར་ཨ་མའི་བུ་ཨ་རི་ལ་ཡིན་ད་ལ་ཡིན་པ་དེ་ནི་ད་ཅི་ང་སུ་ར། ཨིན་ཇི་ནང་ལོགས་ཨིན་ཇི་ཆ་ར་ཨིན་ཇི་པོ་ཡ་འགྲོ་སི་གི། ད་ང་ཚོ་བསང་གསོལ་བཏང་ཡ་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་གིས་སྐྱབས་སུ་མཆི། ད་ང་ཚོ་ལྷ་བཏང་རོ། ལྷ་དཀར་བསང་། ལྷ་དཀར་བསང་། ལྷ་དཀར་བསང་འདི་ཚོ། ཝའོ། ཝའོ་ཝའོ་ཝའོ་ཝའོ། ཨག་ལ་ག་དེ་ཨག་ལ་ག་དེ། ད་ལས་སོང་ཨ་མའི་བུ་ག་ལེ་ག་ལེ་ག་ལེ། ཨོ་ཧོ་བདག་གིས་སྐྱབས་སུ་མཆི། བདག་གིས་སྐྱབས་སུ་མཆི། སངས་རྒྱས་འགྲུབ་པར་ཤོག་སྨན་གྱི་བཟང་དང་སྨོན་ལམ་ཡོན་ཏན་ཞིང་། འགྲོ་ངན་པད་མ་འབྱུང་གནས་བཞུགས་སོ། འཁོར་དང་མཁའ་འགྲོ་མ་མོ་གོ་ཆ་ཡེ་ཤེས། པདྨ་གསེར་ལྡན་ཧཱུྃ། འཛམ་བུ་གླིང་འདི་ར་འདི་ར་ཤོག་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་འཛམ་བུ་གླིང་ལ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་ལ་ས་ཡིན། ཨ་ནི་ special to subscribe you know ར། ཚང་མ་ལོ་ལ་ཨ་ནི་དགའ་བོ་ཤོག་སྐྱིད་པོ་ཤོག་ས་ཆ་ག་བ་ལ་ཡོད་ན་ར། བསམ་དོན་ཐམས་ཅད་འགྲུབ་པར་ཤོག་ལ་སྨོན་ལམ་རྒྱག་ཚར་ཡིན་ར། རེད་མ་རེད། ཨ་ནི་ཚང་མ་ལོ་ལ་ནང་ལ་བསྡད་བསྡད་ག་ལ་ད་ན་སོ་སོ་ནང་ག་བ་ཡིན་ན་ར། ཨ་ནི་རྒན་གོག་ལ་ར། སོ་སོ་གི་སྤུ་གུ་པ་ཕ་གི་ཨ་ཕ་ཡིན་ན་རེད། སོ་སོ་གི་པཱ་ལགས་ཡིན་ན་རེད་ར། སོ་སོ་གི་སྐྱེ་དམན་གྱི་པཱ་ལགས་ཨ་མ་ལགས་ཡིན་ན་རེད་ནང་ལ་ར། རྒན་གོག་དེ་ཚོ་ཚང་མ་ལོ་ལ་ཨ་ནི་བྱམས་པོ་བྱེད་ཡག་པོ་བྱེད་རོགས་གནང་ཚང་མ་ལོ་ར། ཨ་མ་ལགས་ཀྱི་བསླབ་བྱ་ཡོད་ནས་མེད་ནས་ཡིན། རྒན་གོག་དེ་ཚོ་ཡག་པོ་བྱེད་ན་སོ་སོ་མི་ཚེ་སྐྱིད་པོ་ཡོང་གི་རེད་ཚང་མ་ལོ་ལོ། ཨ་ནི་ཚང་མ་ལོ་སེམས་པ་བཟང་པོ་བྱེད། Just Just like me. No, no, just like me. I'm the little bit, you know. ཨ་ནི་ཚང་མ་ལོ་ལ་ག་བ་ས་ག་བ་གོམ་པ་རྒྱབ་ན་སེམས་པ་བཟང་པོ་བྱེད་ར། མི་ལ་རོགས་པ་ག་ཚོད་བྱེད་ཐུབ་ཐུབ་ར། བྱེད་ཐུབ་ཐུབ་བྱེད། གཞན་དོན་ལྷུན་གྱིས་གྲུབ་ལ་དེ་གཞན་དོན་དོན་ལོག་གོ་མ་རེད་ད། གཞན་དོན་ལྷུན་གྱིས་གྲུབ་ལ་དེ་ཨ་ནི་མི་ལ་རོགས་པ་བྱེད་ག་ཚོད་བྱེད་ཐུབ་ཐུབ་བྱེད་ན་ར། ཨ་ནི་ཡག་པོ་ཡོད་རེད། ཨ་ནི་སོ་སོ་ག་བ་བསྡད་ནས་པའི་ནད་ན་ཚ་ཉུང་ཉུང་ར། ཨ་ནི་ག་རེ་ན་ལམ་འགྲོ་ཡག་པོ་འགྲོ་གི་རེད་ཧ་གོ་ས། སོ་སོ་ལ་སེམས་ལ་སྡུག་བསྔལ་ག་འདྲ་ཡིན་ན་སྡུག་བསྔལ་པོ་ར་དོར་འགྲོ་གི་རེད་ཧ་གོ་ས། འོ་དེ་འདྲ་བྱེད་རོགས་གནང་ཚང་མ་ལོ་ལ། ཨ་ནི་ཚང་མ་ལ་དགའ་བོ་ཤོག་སྐྱིད་པོ་ཤོག་ཨ་ནི་ད་ང་ཚོ་ཁ་ལག་ཟ་ལ་ཨ་ནི་ཕྱི་ཚ་ཕ་མ་སྒྲོལ་མ་སྐྱོབ། ཨ་ནི། ཊ꯭རན་སི་ཤིན་དེ་ལེགས་མ་ར། རྗེ་བཙུན་སྒྲོལ་མ་སྐྱོབ་ལ་ཞེས་ཊ꯭རན་སི་ཤིན་དེ། All right ཚང་མ་ལོ། ད་ང་ཚོ་ག་ཅིག་ཞོགས་ཀས་ནས་ཅིག་སླེབས་ཡོད་བྱས་ཏེ་དར་ལྕོག་ལྟ་ག་ཡོང་ཡ། ད་དེ་ཚོ་མང་པོ་ཅིག་ཁྱོད་ཚོ་བི་ཌིའོ་ནང་མཐོང་ཡོད་ཀྱི་རེད། ག་འདྲས་ག་འདྲས་བྱས་སོང་ད་ང་ཚོ་ཡོ། ད་ང་ཚོ་གི་རྒྱ་གར་དེ་འདྲས་བརླག་ཡོད་མ་རེད། ད་ང་རང་ཚོ་འདྲ་འགྲོ་ནས་རྒྱ་གར་ཁོ་རང་གི་རོགས་པ་བྱས་སོང་ཡོ། དེ་ཁོ་གི་ཅིག་འཛེག་སྟངས་དེ་མཐོང་རོགས་ང་སེམས་ཤུགས་འཕར་སོང་། དེར་ད་མོ་ཊི་ཝེཊ་བྱས་ཁོས་ང་ལ་ཡོ། འཛེག་ཐུབ་རེད་ལ་ཐིག་ཆོལ་ལྟ་ནས་ང་མོ་ཊི་ཝེཊ་ཆགས་སོང་། ད་ཡིན་ནའི་ཁོ་སྒང་ལ་ཤིང་ཏོག་སྒང་ལ་རྦད་ཁོ་ར་ཟིམ་ནས་བསྡད་སོང་ཡ། ཤིང་ཏོག་སྒང་ལ་རྦད་ཁོ་ར་ཟིམ་བསྡད་སོང་ཡ། ཨ་ཕའི་ཟིམ་ས་མི་འདུག་ཁ་ཁྱོད་རང་རྐང་པ་བཞག་ས་འགྲོ་མི་འདུག་ད་ཝེ། རྐང་པ་ང་རྐང་པ་བཞག་ས་གོ་འདུག་སྒང་ལ་འཛེགས་ནས་ང་རྐང་པ་བཞག་ས་འཛེགས་སོང་། ཟིམ་ས་འདི་ཐང་ན་མ་ཞིག་གོ་འདུག་ཐིག་ཆོལ་གྱི་ཡ་འཛེག་སྟངས་ཤིག་འདུག་འོ་དེ་ཉེ་པོ་དཔེ་འཛེགས་སོང་། ཨ་འདི་ནེག་སི་ཁ་རེ་རྒྱ་གར་འདི་དེ་དཔེ་ཡག་པོ་འཛེགས། ཨ་འདི་ནས་སེམས་ཤུགས་སྐྱེར་སོང་། འོ་དེར་ཕྱིན་འཛེགས་རེད། ཨ་ནི་དར་ལྕོག་བཏགས་ཚར་སོང་། དཔེ་ཡག་པོ་ཆགས་སོང་། ཨ་མ་ཁ་འདོན་བྱེད་དེ་ཤག་ད་ལྟ། ད་ང་ཚོ་ཚར་སོང་། ཨ་ནི་ད་ལྟ་ང་ཚོ་དེ་ཁ་ལག་ཟ་ག་འགྲོ་ཡ་ར་བ་ལ་སྤང་ཁ་ཅིག་ལ་ཁ་ལག་ཅིག་ཟ། ཨ་ནི་ཚང་མ་ལོ་ཨ་ནི་ཅིག་ག་ལོ་རེད། ནད་ན་ཚ་ཉུང་བ་བྱས། ཨ་ནི་མི་ཚེ་ནས་སྐྱིད་པོ་བྱས། ཚང་མ་ལ་འོ་དེ་སྨོན་ལམ་ཡོད་ར། ཨ་ནི་ག་རེ་བྱས་ན་བིན་དཱས་བྱེད་རོགས་བྱེད། ཨ་ནི་ཅིག་མི་ལ་གནོད་མ་སྐྱེལ་རོགས་བྱེད། བི་ཌིའོ་ཐེངས་མ་དང་པོ་བཏང་མཁན་དེ་རེད་ན་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཚུར་གདོང་པ་སྟོན་དང་ཡག་ཁ་ཡར། ང་ཚོ་མགོ་ལ་R་ཡོད་དོ། ཁོ་མགོ་ལ་S་ཡོད། ཁོ་མགོ་ལ་S་ཡོད་པས་ཁོ་མ་ལ་ཡོད། ང་ཚོ་མགོ་ལ་R་ཡོད་རེད། སྟིག་ཅོ་ལ་ན། རེ་ཕུ་ཇི་ར་བ་དེ་རེད། ཚེ་རིང་མགོ་ལ་S་ཡོད་རེད། ཚེ་རིང་མགོ་ལ་S་ཡོད་རེད། ཁ་ཅིག་ནི་རེད། ཀ་ཟིན་S་ག་རེ། Supreme singer. Supreme singer རེད་ལ། Alright, bye bye bye. ག་རེ། ཁྱིམ་ཚང་ཨ་མ་ལགས་རོགས་ལས་ག་མ་ཡིན་མ། हाँ जी। ད་དེ་ང་ཚོ་སྤུ་གུ་ཆེན་པོ་ཆགས་ཚར་ཞིག་ཁྱིམ་ཚང་སྤུ་གུ་ཆེན་པོ་དཔེ་ཆགས་ཚར་ཞིག་लीला स्टार्लिंग को याद है रे। ཁྱིམ་ཚང་སྤུ་གུ་དོན་འདྲ་ཁྲིད་འགྲོ་ར་ཡ། तीन चाहिए ना करना पता। All season. हाँ। ང་ཚོ་སི་པན་མི་འདུག་རོ། ད་སི་པན་མི་གི་ཟ་ཡ་རེད་ལ་ཡ། དེ་རེད་སི་པན་མི་གི་ཟ་ཡ་རེད། तीन बीर। ག་ཡི་མ་རེད་ལ་ཡ། तीन बीर आ रही। ཨོ་ཧོ་ཧོ། Cheers, cheers. ང་ནི་རོ་རོལ་ཚོ། དེ་སི་པན་ད་ག་འདྲ་ཚོ་འགྲོ་ཨ་མ། ད་གང་ཚ་སྐད་བཏང་ད། སུ་སྐད་བཏང་ཡ་ཚོ་སི་པན་ནང་ནས། སྐད་བཏང་ཚེ། ཚང་མ་སུ་ཟིན་ད་ཡ་ག་ཚོ་སུ་སྐད་བཏང་ཡ་སི་པན་དགོས་ཡ་ད། ད་ཁྱོད་ད་ལྟ་སི་པན་ཡོད་མ་ར། ད་ཁྱོད་སི་པན་ད་ལྟ་ཅིག་དགོས་ཡ་ན་སུ་སྐད་བཏང་ཡ། སྐད་བཏང་ཚེ། སྐད་བཏང་ཚེ་དགོས་ཡ། ཨ་མ་སུ་སྐད་བཏང་ཡ་སི་པན་བ། ཨ་མ་སུ་སྐད་བཏང་ཡ། ང་ལ་ནང་སི་པན་སྐད་བཏང་ཡ། ད་ནི་ཅོ། ཀོ་ལེ་ག་ཀོ་ལེ་ག་སི་པན། རིན་ཚེ། སུའེ་མོ། སུའེ་མོ་ཡིན། ད་ལྟ་ར་ཅིག་ལ་སོབ་ད་ཅི། སི་པན་ག་ལ། སི་པན་ཡིད་ཆེས་མ་སོང་ང་། གང་ཡིན་ན་ཀླད་ཀོར་ལབ་མ་སོང་ལམ་སང་། སྐད་བཏང་ཚེ་སི་པན་སྐད་ཤོག་ག་ལེ་གོ་ལ་ད། ལམ་སང་ཀླད་ཀོར་ལབ་མ་སོང་ཁ་སང་ཅོ་ཅོ་བྱས་པ་རེད། ཨོ་ང་ཚོ། ཨ་ལེ་སྐད་བཏང་ཚེ་སི་པན་སྐད་ཤོག་འདི་རུ་འདི་རུ་སི་པན་ཚོ་ཡོང་ཁོར་སི་པན་ཚོ་ཡོང་ཁོར། མ་རེད་མ་རེད་འགྲོ་ཨེ། འདི་ག་ལ་ཤོག་ག་རེ། འོ་ང་ཁྱེད་ས་ཞིག་འདུག་ཨ་ཡ། ཌོན། ཌོན་ཌོན།